ཚོགས་པའི་ས་གནས་གཞོན་ནུ་ཚོགས་པའི་ཚེས་པ་10་གི་ལས་འགུལ། དེའི་ལས་འགུལ་དེ་མིང་ལ་ཡ་ཞྭ་སེར་པོའི་ལས་འགུལ། Red Beret། ཞྭ་དམར་པོ་དེ་རིང་རྒྱ་ནག་ལ་འགྲོ་གི་ཡོད་རེད་བ། ཌོ་ནལ་ཊམ། འདི་ལ་ཡང་ང་ཚོ་གི་ཞུ་གཏུག་དང་མཉམ་དུ་སྒྲིག་རེད། ང་ཚོ་ལས་འགུལ་བྱེད་ཀྱི་ཡོད། ལགས་ལགས་སོ། ང་ཚོ་གི་ཁ་ལོ་བ། ཁ་ལོ་བ། ཁ་ལོ་བ། བྷ་སི་དེ་གི་ཁ་ལོ་བ། བྷ་སི་དེ་རེད་ད། གང་ཡིན་ན། ཅི་འདྲ་མ་ལས་ད་ཅོ་རོ། རོ་བོཊ་གི། ཨོ་ད་ཁོང་ཚོ་དུས་རབས་21་སྔོན་ན་སླེབས་ད། ད་ཁོང་ཚོ་དེ་མ་ཆོས་བཤད་ཚང་མ་ཁོང་ཚོ་བཟོས། དྲི་བ་དྲིས་ན་དེ་ཁོང་ཚོ་ཆོས་ཞུ། དཀའ་ལས་ཅིག་རྒྱབ་མ་དགོས་བྱས། Washington DC. What's up? नमस्ते। कैसा है? सब ठीक है? बढ़िया। धर्मतला। གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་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 སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། We came here for two important reasons. First, to congratulate the United States of America on the historic celebration of 250 years of independence, a nation found upon liberty, democracy, justice, and human dignity. Second, we respectfully appeal to the President of the United States to raise the issue of Tibet during this upcoming visit and meeting with the President of China. On behalf of Regional Tibetan Youth Congress, New York and New Jersey, and our Tibetan community, I would like to express our deepest gratitude to the government and the people of the United States of America. Shame, shame, China, shame! Shame, shame, China, shame! Stop the genocide in Tibet! Stop the genocide in Tibet! Stop the torture in Tibet! Stop the torture in Tibet! Stop the genocide in Tibet! Stop the genocide in Tibet! China lies, people die! China lies, people die! China lies, Tibetans die! China lies, Tibetans die! Allow the media in Tibet! Allow the media in Tibet! Media freedom in Tibet! Media freedom in Tibet! China is guilty! China is guilty! Guilty of genocide! Guilty of genocide! Shame, shame, China, shame! Shame, shame, China, shame! Shame on Chinese government! Shame on Chinese government! Tibet belongs to Tibetans! Tibet belongs to Tibet! Don't change the name of Tibet! Tibet is Tibet, not a Xizang! Tibet is Tibet, not a Xizang! Shame on Chinese government! Shame on Chinese government! China lies, Tibetans die! China lies, Tibetans die! Free Tibet, China! Free Tibet, China out! Release the Panchen Lama now! Release the Panchen Lama now! Where is the Panchen Lama now? Where is the Panchen Lama now? China lies, Tibetans die! China lies, Tibetans die! Release the political prisoners now! Release the political prisoners now! China lies, Tibetans die! China lies, Tibetans die! Liar, liar, Chinese government! Liar! Tibet, China out! Free Tibet, China! Stop lying to the world! China lies, Tibetans ཨོ་བོད་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཟུར་པ་ཚེ་བརྟན་ལྷ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོ། ཚོགས་གཙོ་ཟུར་པ་ཚེ་བརྟན་ལྷ་རྒྱལ་ལགས་ད་དེ་རིང་དུས་རྒྱུན་ཡིན་ན་ང་ཚོ་ཕ་གི་ནིའུ་ཡོག་ལ་འདུག་ཟེར་ནས་ཚེས་བཅུ་ལས་འགུལ་ལ་ནས་བོད་སུ་སྐད་འབོད་རྒྱག་གནང་གི་ཡོད་རེད། ཕ་ག་ལ་ང་རང་ཚོ་གཞོན་ནུ་གི་རྒྱུན་ལས་དང་ད་དེ་ལས་མཉམ་ཞུགས་བྱེད་མཁན་དང་ཅིག་མང་པོ་ཡོད་རེད་བ། དེ་ཚོ་མི་མང་ཉུང་ལ་མ་ལྟོས་ཚེ་ཨ་ནི་ཕ་ག་ལ་ལས་འགུལ་སྤེལ་གི་ཡོད་རེད། ད་དེ་རིང་དེ་ཝ་ཤིང་ཊོན་ཌི་སི་ལ་ཝ་ཤིང་ཊོན་ཌི་སི་ལ་ཕེབས་དགོས་ཡས་དེ་ཁྱོད་རང་བསམ་པ་ལ་རྒྱུ་མཚན་གང་ཡིན་ན་བསམ་གི་འདུག་དེ་ལ་ཡ་ཕེབས་དགོས་ཡས་དེ། ད་དེ་ཕེབས་དགོས་རྒྱུ་མཚན་གཉིས་གསུམ་ཡོད་རེད། དང་པོ་གལ་འདི་རྒྱུ་མཚན་དེ་མ་བཤད་སྔོན་ནས་ངས་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ད་རིང་སྐབས་འདི་ལ་ཡ་ལོ་གཉིས་རིང་ལ་ཡ་ཁོང་རྣམ་པ་ཕྱག་ལས་དཔེ་ཡག་པོ་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས་སོ། མ་འོངས་པ་ལ་གཞོན་ནུ་ཡ་ཅིག་གསར་པ་ཅིག་སུ་སླེབས་ན། དེ་ག་ནང་བཞིན་མུ་མཐུད་ནས་གནང་རོགས་གནང་ཟེར་ངས་རེ་འདུན་ཞུ་ཡ་ཡིན། གཅིག་དེ་ད་དེ་རིང་འདི་ལ་སླེབས་དགོས་རྒྱུ་མཚན་གཙོ་བོ་དེ། རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན་ད་སང་ཉིན་ཉི་མ་ཁ་ཤས་ཤིག་ནང་ལ་ཡ་གཅིག་བྱས་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་ལ་ཕེབས་ཡ་གི་ད་ཁོ་ཚོ་ཁ་སང་ནས་སྐད་ཆ་མང་པོ་ཞིག་བྱས་ནས་ད་རིང་གཏན་ལ་འཁེལ་འགྲོ་གི་ཡོད་རེད། འོ་འདི་ཡི་མ་ཕེབས་སྔོན་ལ་ཡ་དེ་བོད་དོན་ཐོག་ལ་གླེང་མོལ་ཡོང་ཡ་གི་རེ་འདུན་ཆེད་དུ་ཡ་དེ་འདི་ལ་ཡ་ཕེབས་པ་རེད། ད་རིང་ཌི་སི་ལ་ཕེབས། སྤྱིར་བཏང་གི་ཁོ་ཚོ་ལོ་གཅིག་ནང་ལ་ཡ་ད་ཟླ་བ་རེ་ལ་ཡ་ཏ་རིག་10། ཏ་རིག་10་ལ་འོ་ད་ཚེས་པ་10། འོ་འདི་ལས་འགུལ་འདི་རེད། ཡིན་ན་ད་རེས་ལས་འགུལ་འདི་ཌི་སི་ལ་ཡོང་དགོས་ཡ་རྒྱུ་མཚན་དེ་གནད་འགག་དེ་འདྲ་ཞིག་ཐུག་བསྡད་ཡོད་རེད། ད་འདི་གནད་འགག་དཔེ་ཆེན་པོ་རེད། ག་རེ་ཟེར་ང་ཚོ་རེ་བ་ཟེར་མཁན་དེ་བརླག་ཉན་གྱི་མ་རེད་བ། རེ་བ་དེ་ཡོད་དགོས་རེད་བ། ང་ཚོ་བོད་ཀྱི་འཐབ་རྩོད་འདི་གལ་སྲིད་དོན་དག་མ་འགྲུབ་བར་དུ་ང་ཚོ་རེ་བ་སྒང་ལ་འགྲོ་དགོས་ཀྱི་རེད། རེད་རེད། འདི་བྱེད་དུས་ད་རེས་འདི་ལ་ན་ཡ་ཨ་རིའི་སྲིད་འཛིན་བརྒྱུད་ནས་ཡ་ང་ཚོའི་བོད་ཀྱི་ཐོག་ལ་གླེང་མོལ་བྱུང་ན་ཡ་དོན་དག་ཅིག་ཡག་པོ་ཆགས་ཀྱི་ཡོད་རེད། འདི་རང་བྱས་ནས་ཁོང་རྣམ་པ་འདིར་ཕེབས་པ་འདི་ལ་ང་ཚོ་འདི་ལས་འགུལ་འདི་སྤེལ་བ་འདི་ལ་རྒྱུ་མཚན་ཅིག་འདི་ཡིན་གྱི་རེད་དྲན་གྱི་འདུག་ཡིན་ན་ཡང་དེ་ནས། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་འགའ་ཤས་ཀྱིས་འདི་གསུང་གི་ཡོད་རེད། སྐད་འབོད་རྒྱག་ནས་ཆོ་ག་རེ་ཡོད་རེད། འོ་དེ་འདྲའི་གསུང་གི་ཡོད་རེད། དེ་འདྲའི་གསུང་མཁན་དེ་འདྲའི་རེ་ཟུང་ཡོད་རེད། དེ་ལ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། ད་དེ་སྤྱི་བཏང་གི་ད་སོ་སོ་ལས་ཀ་ལས་སྙིང་མ་བྲོ་འདི་ཁ་ནས་དེ་འདྲ་བཤད་བསྡད་ཀྱི་རེད་བ། ལགས་སོ། འདི་མ་རེད། ད་སྐད་འབོད་རྒྱག་ནས་ཆོ་ག་རེ་ཡོད་རྒྱུན་ལབ་ཡ་ཡོད་མ་རེད། ལས་འགུལ་ཟེར་མཁན་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད། ང་ཚོ་འདི་ལ་བཙན་བྱོལ་ནང་ལ་སླེབས་ཡ་དེ། ང་ཚོ་འདི་ལ་ས་ཟིན་ག་མ་སླེབས་མ་རེད་བ། ང་ཚོ་འདི་ལ་ཁང་པ་རྒྱག་པ་སླེབས་མ་རེད་བ། ང་ཚོ་འདི་ལ་ཚོང་རྒྱག་ག་སླེབས་མ་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡ་ཀུན་ཡོང་དོན་མེད་ན་ང་ཚོ་ངའི་ཕ་མ་དེ་ཚོ་སྤོ་ལགས་རྒྱ་མི་གི་གུང་ཁྲན་ཏང་གི་ཕུད་འོང་རེད་བ། སོ་སོ་ལུང་པ་ནས་ཕུད། སོ་སོ་ལུང་པ་ནས་སོ་སོ་ཕ་གཞིས་དབང་ཐང་སྤོ་ལགས་ཕེབས་ན་གཡུག་ནས་ཨ་ན་བཙན་བྱོལ་ནང་སླེབས་དགོས་ཐུག་ཡ་དེ། དེ་དོན་དག་རྒྱུ་མཚན་ག་རེ་ཟེར་ན་སོ་སོ་བོད་དེ་ལུང་པ་འདི་སྔས་མ་རང་དབང་རང་བཙན་ཡིན་མཁན་ལུང་པ་དེ་རྒྱ་མི་གིས་བཙན་འཕྲོག་བྱས་པ་རེད། འདི་ཚོ་སླར་གསོ་རེ་བྱེད་ཡ་ཆེད་དུ་ང་ཚོ་སྐད་འབོད་རྒྱག་གི་ཡོད་རེད། ད་ལྟ་ང་ཚོར་ནུས་པ་དེ་སྐད་འབོད་རྒྱག་གི་ནུས་པ་ཡོད་པ་དེ་ནུས་པ་གང་ཡོད་པ་དེ་ང་ཚོ་ནུས་པ་དེ་བེད་སྤྱོད་གཏང་གི་ཡོད་རེད། མ་འོངས་པ་ལ་ང་ཚོ་དམག་གི་ནུས་པ་ཡོད་ན་ང་ཚོ་དམག་རྒྱག་གི་རེད་བ། ད་ལྟ་འདི་ནུས་པ་དེ་མེད་པ་རེད་ང་ཚོ་ལ། ཡིན་ན་ང་ཚོ་སྐད་འབོད་དང་ལས་འགུལ་དང་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ཡ་གི་ང་ཚོ་ནུས་པ་ཅིག་ཡོད་རེད། འདི་ནུས་པ་དེ་བེད་སྤྱོད་གཏང་གི་ཡོད་རེད། ཡིན་ན་ང་ཚོ་ཡིན་ན་ལ་ག་རེ་རེད་ཟེར་ན། ཐག་གཅོད་བྱེད་མཁན་དེ་བོད་ནང་མི་གིས་ཐག་གཅོད་བྱེད་ཀྱི་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་བོད་ནང་གི་མི་གིས་བོད་མི་ས་ཡ་6་ད་ས་ཡ་7་བརྒྱད་ག་ཚོད་ཡོད་ན་འདི་གི་མགྲིན་ཚབ་རེད། མགྲིན་ཚབ་ཀྱི་ལས་ཀ་དེ་ག་རེ་ཟེར་ན་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འགྲོ་ནས་སྐད་ཆ་བཤད་དགོས་ཡ་དང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་ཡ་བོད་ཀྱི་རྩ་དོན་བཤད་དགོས་ཡ་དང་འཛམ་གླིང་རྒྱལ་སྤྱི་གི་དེ་ནི་དཔོན་པོ་བླ་ཆེན་དཔོན་ཆེན་མི་ཆེན་ཐམས་ཅད་ལ་ཡ་ང་ཚོ་བོད་ཀྱི་བདེ་སྡུག་བཤད་དགོས་ཡ་དང་བོད་ནང་དུ་ད་ལྟ་དཀའ་ངལ་ག་རེ་ཡོད་བཤད་དགོས་ཡ་དེ་གལ་ཆེན་པོ་རེད། འདི་བྱེད་དུས་སྐད་འབོད་རྒྱག་དགོས་ཡ་དང་ལས་འགུལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལས་འགུལ་བྱས་ནས་ཕན་ཐོགས་མི་འདུག་ལབ་མཁན་དེ་དེ་ལབ་མཁན་ཁོ་རང་སེམས་པ་ཆུང་དྲགས་རེད་མ་དེ། སྤྱི་བཏང་འདི་ཚོ་ལ་ད་ཁྱོད་སྡུག་ཅག་རེད་ཟེར་ང་དེ་འདྲའི་སྐད་ལབ་ཡ་འདོད་པ་མེད་རེད་བ། འོ་འདི་ཕྱིར་ཁོ་རང་སེམས་པ་ཆུང་དྲགས་རེད། ལས་འགུལ་བྱེད་དགོས་ཀྱི་རེད། ང་ཚོ་བོད་པ་ཚང་མ་སོ་སོ་ལས་འགུལ་བྱེད་པའི་མི་ཚེ་ང་ཚོ་མི་རབས་འདི་ནས་ལས་འགུལ་ཆེད་བྱེད་ཉན་གྱི་མ་རེད། མི་རབས་གསར་པ་ཡོང་རྒྱུ་གི་སྤུ་གུ་འདི་ཚོ་ལ་ཡ་ཕ་མ་འདི་ཚོ་གི་ལས་འགུལ་ནང་ཁྲིད་དགོས་ཀྱི་རེད། ལས་འགུལ་ནང་ལ་ཁོ་ཚོ་ལ་ལབ་དགོས་ཀྱི་རེད། ཁོ་ཚོ་ལ་འགྲེལ་བཤད་རྒྱག་དགོས་ཀྱི་རེད། ང་ཚོ་ཕ་ཚ་བུ་རྒྱུད་ནི་བོད་ནས་རེད། ད་ང་ཚོ་ཨ་རི་ནས་མ་རེད། ད་ཁྱོད་རང་དེ་སྐྱེས་ས་ཨ་རི་རེད། ཡིན་ན་ཨ་རི་གི་སི་ཊི་ཛིན་ཡིན་ན། ཡིན་ན་ཁྱོད་ཀྱི་ཁྲག་དེ་བོད་རེད་ད་ཟེར། ཁྱོད་རང་བོད་སྐད་བརྗེད་སྲིད་ཀྱི་རེད། ཁྱོད་རང་བོད་པ་མེད་ལབ་སྲིད་ཀྱི་རེད། ད་ཁྱོད་ཁྲག་དེ་ག་འདྲ་འགྱུར་བ་བཏང་གི་རེད་བ། ཁྲག་དེ་འགྱུར་བ་བཏང་ཐུབ་མ་རེད་བ། ཁྲག་འགྱུར་བ་བཏང་མ་ཐུབ་ན་ཁྲག་དེ་ལ་སོ་སོ་གི་ཁྲག་ལ་སོ་སོ་གི་གུས་ཞབས་བྱེད་དགོས་རེད་བ། སོ་སོ་གི་ཁྲག་ལ་སོ་སོ་གུས་ཞབས་བྱེད་དགོས་བྱེད་སྙིང་བྲོ་གི་ཡོད་ན། དེ་བོད་ཀྱི་འཐབ་རྩོད་རྩོད་དགོས་རེད། བོད་ཀྱི་རྩ་དོན་རྩོད་དགོས་རེད། བོད་ཀྱི་རིག་གཞུང་བདག་པོ་རྒྱག་དགོས་རེད། བོད་ཀྱི་སྐད་ཡིག་བདག་པོ་རྒྱག་དགོས་རེད། བོད་ཀྱི་མི་རིགས་བདག་པོ་རྒྱག་དགོས་རེད། བོད་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད། འདི་ང་ཚོ་བོད་པ་སྤུ་གུ་ཡོང་རྒྱུ་སྤུ་གུ་ཚང་མ་ཨ་རི་ལ་སྐྱེས་ཡིན་ན་མེད་ན་ཁྱད་པར་གང་ཡོད་མ། ཁྲག་དེ་སོ་སོ་ཁྲག་དེ་སོ་སོ་ཁྲག་བདག་པོ་རྒྱག་དགོས་རེད། འོ་འདི་ཞུ་ཡ་དེ་ག་རང་ཡིན། ཨ་ལས་ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། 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 བོད་རང་བཙན། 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 བོད་རང་བཙན་གཙང་མ་ཡིན། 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 China out! Out, out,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  China out! ཨ་ནི་ཀྱེ། ཨ་ནི་ཕོ་བྲང་དཀར་པོའི་མདུན་ལ་ད་རིང་ང་རང་ཚོ་མི་མང་ཚང་མ་དེ་གོ་སྐབས་བཟང་པོ་ཐོབ་པ་དེ་ད་རིང་དེ་ས་གནས་ནིའུ་ཡོག་ནིའུ་ཇར་སི་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཁོང་གི་ཨ་ནི་རྒྱུན་ལས་རྣམ་པ་ཚང་མ་ལ་ཨ་ནི་ང་ཚོ་ཚང་མས་ཀྱི་ཐུགས་རྗེ་ཆེ། ང་ཚོ་ཚང་མས་ཚབ་ཞུ་བྱས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། མ་འོངས་པ་ད་ཁོ་རང་ཚོ་ཟླ་བ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་ནས་ཁོ་རང་ཚོ་ཁྱུད་འགྲོ་གི་ཡོད་རེད། མ་འོངས་པ་ང་རང་ཚོ་ཨ་ནི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཨ་ནི་རྒྱུན་ལས་ཡང་དག་པ་ད་ལྟའི་ནང་བཞིན་གྱི་ཨ་ནི་རྒྱུན་ལས་ཡང་དག་པ་ལས་འགུལ་ལ་དོ་སྣང་གནང་མཁན། བོད་དོན་ལ་དོ་སྣང་གནང་མཁན་དེ་འདྲ་ཞིག་ཕེབས་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། ཨ་ནི་སྨོན་ལམ་རྒྱག་གི་ཡོད། རྣམ་པ་ཚོ་གིས་ཐུགས་ཁུར་གནང་རོགས་གནང་། ནིའུ་ཡོག་ནིའུ་ཇར་སི་ལ་བཞུགས་བསྡད་མཁན་གྱི་སྐྱེས་ཕོ་མོ་ག་འདྲ་ཞིག་ཡིན་པ་ཡིན་ནའི། ཨ་ནི་ཡར་མདུན་ལ་ཐོན་བྱས་ཨ་ནི་ད་ལྟའི་གི་གནས་ཚུལ་ཉག་ཕྲ་པོ་བོད་ནང་གི་གནས་སྟངས་ད་ད་ལྟ་ཉེ་བའི་ཆར་ནས་ཨ་ནི་ཕྱི་ཟླ་3་པའི་གི་ཚེས་12་ནས་འགོ་བཙུགས་བྱས་བོད་ནང་ལ་ད་ཨ་ནི་ག་ཚོད་རེད། དམ་དྲག་གི་ཨ་ནི་ཁོ་རང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གྱི་ཡོད་རེད། སྤེལ་བྱས་དེ་ལ་ཚོགས་འདུ་ཚོགས་བྱས་ཨ་ནི་ཚོགས་འདུ་རང་གི་ཐོག་ནས་གཏན་འབེབས་བྱས་བཞག་པའི་གི་ཨ་ནི་ད་ལྟའི་གི་བོད་ནང་ལོགས་ལ་གྲངས་ཉུང་མི་རིགས་ཐོག་ལ་ད་ལྟ་བར་དུ་ཨ་ནི་འཛིན་བཟུང་བཀག་ཉར་ཨ་ནི་མི་རིགས་རྩ་གཏོར་བཏང་ཡས་ཀྱི་ཨ་ནི་འབད་བརྩོན་རབ་དང་རིམ་པ་བྱས་དང་བྱེད་བཞིན་པ་རེད། དམིགས་བསལ་གྱི་ད་ལྟའི་ཆ་ལ་སྐད་དང་ཡི་གེ་གི་ཐོག་ལ་མ་འོངས་པ་ཨ་ནི་བོད་དང་བོད་སྐད་དང་བོད་ཡིག་གི་ཐོག་ནས་ རྩ་བ་ཉིད་ནས་ནི་བེད་སྤྱོད་བཏང་མ་ཆོག་ཡ་གི་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་བཟོས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། ངོ་རྒོལ་ཡོད་ཟེར། ཚང་མས་སྐད་རྒྱག་རོགས་ལ། ངོ་རྒོལ་མཐའ་གཅིག་ཏུ་ཡོད། ངོ་རྒོལ་མཐའ་གཅིག་ཏུ་ཡོད། འོ་དེ་ཡིན་དུས་ག་ནས་ད་ལྟའི་སྲིད་འཛིན་ཌོ་ནལ་ཊམ་མཆོག་ལ་ཨ་ནི་ད་རིང་དེ་རྒྱ་ནག་དམར་པོའི་སྲིད་གཞུང་འགོ་ཁྲིད་ཚོ་ལ་དོ་ནན་པོའི་གི་ཐོག་ནས་འདིའི་ཐོག་ལ་བཀའ་མོལ་གནང་རོགས་གནང་ཞེས་ཀྱང་ང་ཚོས་དེ་འབོད་སྐུལ་བྱེད་ཀྱི་ཡོད། ཨ་ནི་ལས་འགུལ་སྤེལ་གྱི་ཡོད། ངེས་པར་དུ་རྣམ་པ་ལྷན་རྒྱས་ཀྱིས་གསན་པ་གནང་རོགས་གནང་། འདིའི་ནང་ལོགས་ལ་ཨ་ནི་ཕྱག་ལས་གནང་མཁན་གྱི་མི་སྣ་ཡོད་ཀྱི་རེད། ཚང་མས་ཀྱིས་གསན་བསྡད་ཡོད་ཀྱི་རེད། གཟིགས་བསྡད་ཡོད་ཀྱི་རེད། ངེས་པར་དུ་ཁོ་རང་ལ་ལྗགས་ལན་ངེས་པར་དུ་ཕུལ་རོགས་གནང་། Ladies and gentlemen, I stand before you today in unbreakable solidarity with the Tibetan nation in its just and sacred struggle against Chinese colonial occupation.